བརྙན་ཐུང་འདིའི་ནང་ལོགས་ལ་ཨ་ནི་ང་ཚོ་ད་འདི་ཀ་བར་བྱེད་ཀྱི་ཡིན་ད་ར། ལིས་བྱས། ལིས་ལབ་ན་ད་ཐོ་གཞུང་འགྲོ་ཡོད། ཐོ་གཞུང་བྱས། ཨ་ནི་Links and Anchor བྱས། དེ་གཉིས་ཀ་བར་བྱེད་ཀྱི་ར། ད་ཐོག་མ་དེ་གཉིས་གཉིས་ཀ་གལ་ཆེན་པོ་རེད་ད་ར། HTML ནང་ལོགས་བྱས། ད་ཐོག་མ་དེ་ལ་ང་ཚོ་ག་བྱེད་ཡིན་ལབ་ན་ར། Windows ཡིན་ན་ར། Right click བྱས། ཨ་ནི་New། ཨ་ནི་Text File ལབ་ཡ་ཅིག་རེད། ཨ་ནི་Mac འདྲ་བོ་ཡིན་ན་ར། འདི་བྱས་ན་འགྲིག་རེད། ག་རེ། Text Edit བྱས་ན་འགྲིག་རེད་ར། ཨ་ནི་ད་ལྟ་དེ་གལ་སྲིད་བྱུང་ན་ལྷན་རྒྱས་ཚོ་དེ་Visual Studio Code ལབ་ཞིག་འདུག་དེ་download བྱས་ན་ཡག་པོ་རེད། Google ནང་འགྲོ། ཨ་ནི་Download Visual Studio Code ལབ་ནས་ར། ད་ངས་དེ་download ཉིད་ནས་བྱས་ཚར་ཡིན་ར། Download བྱས་ནས་ག་བྱེད་དགོས་རེད། Download བྱས་ཁ་ཐུག་བྱས་ཡོད་མ་རེད་ད། Download བྱས་extension དེ་ག་བྱེད་install བྱེད་དགོས་རེད། ངས་ད་དེ་C sharp ག་བྱེད་extension install བྱས་ཚར་རེད་ར། དེ་install བྱས་ཚར་དོ། ཨ་ནི་ད་གལ་སྲིད་HTML འདྲ་བོ་ཡིན་ན་ར། ཨ་ནི་HTML ག་བྱེད་extension ཡོད་རེད་དེ་ནང་ལ། Extension དེ་ང་ཚོ་ག་བྱེད་དགོས་ལབ་ན་ར། Extension དེ་add བྱེད་ཡ་བྱས་ན་ག་རེ། VS Studio Code དེ་གི་མགོ་ཚོས་དགོས་ར། ཁྱོད་ག་རེ་type བྱེད་ཀྱི་ཡོད་མེད་འདི་ལ་དཔག་ཡོད། ཁོ་གིས་གང་ཐུབ་ཐུབ་བྱེད་ཀྱི་རེད། དཔེར་ན་ཆ་བཞག་ན་ཁྱོད་ཀྱི་HTML ནང་tag དང་པོ་དེ་མནན་ན་ར། ཨ་ནི་ending དེ་ཁོ་ར་ཁོ་ར་འདི་བྱེད་ཆོག་ཨ་ནི་དཔེར་ན་built-in functions ཡིན་ར། Functions ཁ་ཤས་ཤིག་ཡོད་ར། Program ཁ་ཤས་ཤིག་རྙེད་ནས་ནང་ལོགས་ལ་ཡོད་ར། Language ཁོ་རང་ནང་ལོགས་ལ་ར། ད་དཔེར་ན་ཆ་བཞག་ན་function འདྲ་བོ་ཅིག་ཡོད་པ་འདྲ་ཅིག་ཡིན་ན་ར། མདོ་སྨད་ཀྱི་function འདྲ་བོ་ཅིག་ཡོད་ན་ར། ད་དེའི་function དེ་རྙེད་ནས་ཡོད་ར། ད་རྙེད་ནས་ཡོད་དུས་ཙམ་ཡིན་ནའི་ཁྱོད་ཧ་གོ་མ་རེད། ད་function ཡོད་ན་མེད་ན་སོང་ཁྱོད་ཀྱི་function add to བྲིས་བྱས་ན་ཁོ་རང་ལམ་སང་suggest བྱེད་ལེ་རེད། ཁྱོད་add ལབ་ཡ་དེ་ཐོན་ལེ་རེད། ཁོ་རང་བཞིན་མེད། ང་ཚོ་keyboard ག་ལབ་དགོས་རེད། Keyboard ནང་type བྱེད་དུས་ཙམ་པ་དཔེར་ན་going ལབ་ན་GO བྲིས་པ་དང་ལམ་སང་going ལབ་ན་གང་ཐོན་ལེ་འདུག་དེང་སང་། Suggest, auto suggest བྱེད་འདུག་འོ་དེ་འདྲ་འགྲོ་རེད། གཅིག་པ་གཅིག་རྐྱང་། འོ་ཅིག་ངས་ང་ཚོ་ལས་ཀ་དེ་ག་རེ་མགྱོགས་པ་བྱས་དུས་ཚོད་ཉུང་བ་ཁོ་རེ་འགྲོ་ལས་སླ་རུ་ཆགས་ཀྱི་རེད། ཨ་ནི་གལ་སྲིད་HTML ནི་HTML དེ་install བྱེད་བཞག་ན་འགྲིག་གོ་ར། HTML སྤྱིར་བཏང་ནས་མ་བྱས་ན་ཡང་འགྲིག་གོ་ར། Built-in འགྲོ་རེད། ད་དེ་ན་འགྲོ་ས་འདི་ཁ་ཕྱེ་སོང་། File, New, Text File. Select the language. Language ད་temporary ག་ཚོད་གར་བཏང་ན་དང་ད་དང་པོ་file open བྱེད་ས། Open བྱས་ནས་ག་བྱེད་རེད། དང་ཤོས་save བྱེད་ཤེས་ར། Save བྱེད་དུས་ཙམ་པ་save ག་བ་བྱེད་ཡིན་པས། Desktop ལ། Desktop ལ་save བྱེད་སོང་། Windows འདྲ་བོ་ཡིན་ན། Save as, File, Save as ནང་འགྲོ། གཅིག་པ་གཅིག་རྐྱང་རེད། ད་file མིང་འདི་save as ལབ་ཞིག་འདུག File མིང་འདི་གལ་ཆེན་པོ་རེད། ད་ལྟ་ང་ཚོ་ག་བྱེད་རེད། List དང་link སྦྱང་ཡས་རོ། List དང་link སྦྱང་ཡས་དེ་ད་ངས་དེ་ལ་list ལ་གཅིག་པུ་བྲིས་བཞག་ར། Dot། Dot གི་རྗེས་ལ་འདི་གལ་ཆེན་པོ་རེད། Dot གི་རྗེས་ལ་བྲིས་དགོས་ཞིག་འདུག་ད་file type ག་རེ་ཡིན་མིན་དེ་ཡིན་ར། File ག་འདྲ་འགྲོ་ཡིན། དཔེར་ན་པར་རེད་འདུག་ཨ་ནི་document རེད་ཤག་ཡང་མིན་ན་PDF རེད་ཤག་དེ་ཚོ་dot གི་རྗེས་ག་ཅིག་ཅིག་འདུག Extension ལབ་ཡིན་ར། དེ་དེ་ནས་ཧ་གོ་གོ་ད། list.html. That means ག་རེ་file དེ་browser གིས་ག་རེ་ཧ་གོ་རེད། དེ་HTML file རེད་འདུག་དེ་སྟོན་དགོས་འདུག་བསམ་གི་རེད། Desktop བྱས་ས། Save། ད་དེ་save ཆགས་ས་ས། དེ་save ག་བ་འདུག Desktop ལ་འདུག་ངེད་ཀྱི་personal account ལ་འདུག Photos། ཨ་ནི་འདི་བ་ལ་ཡོད་ས་རེད། དེ་དོ། ད་རང་རེད་དོ། ད་འདི་ག་རེ་open with Safari ག་ན་ང་ཚོ་འདི་HTML འདི་output འདི་browser ནང་བལྟས་རོགས། Safari དེ་ད་ལྟ་སྟོང་པ་རེད་དོ། list.html རེད་དོ། File ད་ག་རང་ད་ག་རང་རེད་ད། འདི་code བྲིས་ས་རེད། འདི་ག་རེ་output ར། ད་ངས་འདི་ནང་དང་པོ་ང་ཚོ་ག་བྱེད་དགོས་རེད། ད་དང་པོ་list ལྟ་བ་ར། ད་འདི་མ་ལྟ་ངས་ནས་དང་པོ་ག་བྱེད་དགོས་རེད། HTML ནམ་རྒྱུན་བྲིས་སྟངས་བྱས། HTML བྱས། འདི་ག་ལ་heading བྱས། ཨ་ནི་heading ནང་ལོགས་ག་རེ་title ར། Title ནང་ལོགས་ལ་ཨ་ནི་ག་བྱས་རེད། ཡར། Title རིང་པོ་མི་ཡོང་བྱས་ཐུང་ཐུང་ཞིག་བྱེད་དགོས་ར། Learn lists in HTML བྱས། འགྲིག་སོང་། ད་heading རྗེས་ལ་body སྐད་ཆ་བཤད་དུ་རོ། Body ནང་ལོགས་ལ་ད་དཔེར་ན་ཆ་བཞག་ན་heading 1ནས་10བར་དུ་ཡོད་ལ་ས། 1དེ་ཆེ་ཤོས་བྱས། 10དེ་ཆུང་ཤོས། ད་3འདྲ་བོ་ཅིག་བཞག་རོགས། We are going to learn lists in HTML. འགྲིག་སོང་། ད་save བྱེད། Windows ཡིན་ན་Control S། ནི་Mac ཡིན་ན་Command S ར། ཨོ་ཁེ། སེབ་བྱས་ཚར་སོང་ཚར་སོང་། ཨ་ནི་དེ་རི་ཕི་རེཤ་བྱས་དེ་སླེབས་སོང་། We are going to learn lists in HTML. བྱས། ད་དེ་བ་ལ་པེ་ར་གྷ་རབ་ཅིག་བྲིས་རོགས། པི། པི་ལབ་ན་པེ་ར་གྷ་རབ་དང་། པེ་ར་གྷ་རབ་ལབ་ན་ཨ་ནི་ང་ཚོ་ག་ལབ་དགོས་རེད། ཡི་གེ་ཚང་མ་ཡི་གེ་མང་པོ་ཅིག་མཉམ་དུ་སྦྱར་ནས་ལོགས་ཀ་ལོགས་ཀ་བཟོ་གི་ཡོད། དུམ་བུ་གཅིག་དེ་ལ་པེ་ར་གྷ་རབ་ལབ་ཀྱི་རོ། ད་ང་ཚོ་འགྲམ་ན་ཐོ་ཅིག་བཟོ་དགོས་ར། ལིསི་ལབ་ན་ཐོ་ལབ་དགོས་ར། ཨ་ནི་ཐོ་དེ་དཔེར་ན་ཆ་བཞག་ན་ང་ཚོ་ཝེབ་སའིཊ་ནང་ལོགས་ད་མཚམས་མཚམས་ཐོ་འགྲོ་བ་འདྲ་སྟོན་དགོས་ཀྱི་འདུག་དཔེར་ན་ཆ་བཞག་ན་ཨ་ནི་འཛིན་གྲྭ་གཅིག་ནང་སློབ་ཕྲུག་ག་ཚོད་ཡོད་རེད་རོ། ཨ་ནི་འོ་དེ་ཝེབ་སའིཊ་ནང་སྟོན་དགོས་ཡོད་ན་ཨ་ནི་དེ་བོད་གཞུང་གི་ཌི་པར་མེན་ཊི་གཅིག་ནང་ལ་ཨ་ནི་ལས་བྱེད་ཀྱི་ཐོ་ག་ཚོད་ཡོད་མེད་རོ། དེ་ནང་སྲིད་ནང་ལོགས་ལས་བྱེད་ག་ཚོད་ཡོད་མེད་ད་དེ་གི་ཐོ་བྲིས་དགོས་ཡོད་ན་རོ། ད་ངས་དེ་པི་དེ་པེ་ར་གྷ་རབ་རོ། པེ་ར་གྷ་རབ་བྱས། ད་པེ་ར་གྷ་རབ་དེ་མེད་པ་བཟོ་དགོས་ར། དང་པོ་ཊའི་ཊལ་དེ་བྲིས། ཊའི་ཊལ་རོ། H3་རེད་དོ། H3་ཡིན་དུས་ཙམ་པ་H4་བྲིས་ཤོག་རོ། Number of staff. Number of staffs in ནང་སྲིད་ཧོམ་ཌི་པར་མེན་ཊི་རོ། Home Department CTA. འགྲིག་སོང་། ད་དེའི་བར་ལ་ལིག་རོ། ད་དེ་རྗེས་ལ་ལིསི་བྲིས་ཤོག་རོ། ད་ལིསི་ལ་སྣ་ཁ་གསུམ་ཡོད་རེད་རོ། ཡིན་ནའི་ཕལ་ཆེར་སྣ་ཁ་གཉིས་དེ་ནས་ཡུས་བྱེད་ཀྱི་རེད། ལིསི་དང་ཤོས་དེ་ཨོར་ཌར་ལིསི་བྱས། གཉིས་ཀ་དེ་ཨན་ཨོར་ཌར་ལིསི་རོ། ཨོར་ཌར་ལིསི་ལབ་ན་རོ། ཨ་ནི་རང་བཞིན་མེད་སིས་ཊམ་གྱི་ཁ་ཅིག་རེད། བྷ་རའུ་ཛར་གྱི་སི་རི་ཡལ་ནམ་བར་སྤྲད་ཤེས་1 2 3 4་ལབ་ཡ། ཨན་ཨོར་ཌར་ལབ་ན་རོ་ཌོཊ་ཌོཊ་ལིསི་བུ་ལེཊ་ལིསི་དང་MS ཨོ་ཕིས་ནང་ཡོད། ཨོ་ཁེ། ཨོར་ཌར་ལིསི་བྱས། ཨོར་ཌར་ལིསི་ནང་ལོགས་ལ་ཨ་ནི་ལིསི་དང་ཤོས་དེ། ད་དཔེར་ན་ཆ་བཞག་ན་ཨ་ཤོག་བྱས། ལས་བྱེད་མིང་རེད་ད། གཉིས་པ་དེ་ཨ་ནི་བཀྲ་ཤིས། གསུམ་པ་དེ་སྒྲོལ་མ། བཞི་པ་དེ་བསྟན་འཛིན་ཟླ་བ། བྱས་ཙང་ད་དེ་ལིསི་གཅིག་ཚར་ཚར་རེད་ར། ཨོར་ཌར། OL་བྲིས་དང་། OL་ལབ་ན་ཨོར་ཌར་ལིསི་ལབ། ཨོར་ཌར་ལིསི་ལབ་ན་ལིསི་ག་ལབ་རེད། ནམ་བར་ཡོད་རྒྱུ་ཡོད། ད་གི་དེ་ནམ་བར་བྱས་སོང་། ད་དེ་རི་ཕི་རེཤ་བྱས་ད་དེ་སླེབས་སོང་། དེ་དང་ཤོས་སུ་རེད་དོ། ཨ་ཤོག་གཉིས་པ་བཀྲ་ཤིས། ད་དེ་བྱས་སོང་དོ། Number of staffs in Home Department CTA. ད་དེ་གང་དེ་སུབ་གིན་འདུག་རོ། གང་དེ་བེད་སྤྱོད་མི་འདུག་གང་དེ་སུབ། འགྲིག་སོང་། ད་དེའི་དེར་དུ་ནམ་བར་དེ་ཨོ་ཊོ་མེ་ཊིག་སྤྲད་སོང་། ནམ་བར་མེད་རྒྱུ་ཡོད་ར། བུ་ལེཊ་ལིསི། ནམ་བར་མེད་རྒྱུ་ད་དེ་ངས་འདི་བར་དུ་བྲིས་ཡོད་ར། ཨན་ཨོར་ཌར་ལིསི་ལབ་ན་རོ། ཨན་ཨོར་ཌར་ལབ་ན་U་རོ། ཨན་ལིསི་UL། དེ་ལས་སླ་པོ་རེད་རོ། འདི་ནང་ལ་ད་ག་ནང་བཞིན་གཅིག་པ་གཅིག་རྐྱང་བྲིས་རེད། ཨ་ཤོག་ཨ་ནི་དཔལ་ལྡན། འགྲིག་སོང་། དེའི་ཁར་དུ་ཨོར་ཌར་ལིསི་རེད་དོ། ཨོར་ཌར་ལིསི་བྱས་གང་དེ་བ་དེ་ཨན་ཨོར་ཌར་ལིསི། འགྲིག་སོང་། ད་དེ་རི་ཕི་རེཤ་བྱས་བྱས་དེ་སླེབས་སོང་། ཌོཊ། ད་ལིསི་ནང་ནས་གལ་ཆེ་ཤོས་དེ་གཉིས་རེད། ང་ཚོ་མང་ཆེ་ད་ག་རང་བེད་སྤྱོད་བྱེད་དགོས་རེད། དེ་གཅིག་མང་ཤོས་དེ་བྱས་དེ་ནས་དེ་བེད་སྤྱོད་བྱེད་ཀྱི་རེད་ཝེབ་སའིཊ་ནང་། དེ་ཨོར་ཌར་ལིསི་བྱས། དེ་ཨན་ཨོར་ཌར་ལིསི་ར། ཐོ་གཞུང་། ད་དེ་ནས་ལཱསི་གཅིག་ཡོད་རེད། ཌེ་ཕི་ནེ་ཤན་ལིསི་ལབ་ར། ཌེ་ཕི་ནེ་ཤན་ལིསི་དེ་བྲིས་སྟངས་འདི་རེད། Definition list DL ར། ཌེ་ཕི་ནེ་ཤན་ལིསི་བྱས། དེ་ནས་DT། དེ་ནས་DT་ནང་DT་ནང་ལོགས་ལ་DT། ད་དཔེར་ན་ལིསི་གོ་བསྟན་འཛིན་ནང་བྲིས་ཤིག་ར། དེ་སླེབས་སོང་། ཡིན་ནས། དེ་འདྲ་རེད་ཤག་ད་དཔེར་ན་བཤད་ན་ཌེ་ཕི་ནེ་ཤན་ལིསི་ལབ་ན་ལིསི་ཁོ་རང་གང་ལ་རོ། ཨ་ནི་དེ་ཡོད་རེད། ག་ལབ་དགོས་རེད། ལིསི་ག་རེ་དེ་ག་རེ་ག་ཅིག་ཡིན་མིན་ཌི་པར་མེན་ཊི་ཡོད། དཔེར་ན་བཤད་ན་སི་པོར་ཊི་ཌི་པར་མེན་ཊི་རོ། སི་པོར་ཊི་ཌི་པར་མེན་ཊི་ནང་ལོགས་ལ་སུ་སུ་ཡོད་རེད། ཨ་ནི་བསྟན་འཛིན་བྱས། དེ་སི་པོར་ཊི་ནང་ལོགས་སུ་བསྟན་འཛིན་བྱས། འཕྲིན་ལས་བྱས། དགྲ་འདུལ། ལགས་སོ། དེ། བསྟན་འཛིན་བྱས། འཕྲིན་ལས་བྱས། དགྲ་འདུལ། ད་དེ་ང་ཚོ་ག་ཅིག་དགོས་རེད། ལིསི་དེ་ག་རེ་ག་ཅིག་ལིསི་ཡིན་མིན་དེ་ང་ཚོ་ཌི་ཕའིན་བྱེད་ཀྱི་འདུག་ཉིན། འོ་དེ་ལ་ག་ལ་ཌེ་ཕི་ནི་ཤན་ལིསི་ལབ། སི་པོར་ཊི་སི་དང་། ད་དེ་འདྲའི་རོ་གཅིག་པ་གཅིག་རྐྱང་གཞན་པ་གཅིག་ད་ག་རང་དེའི་བར་ལ་བྲིས་དགོས་ཡོད་ན་རོ། དེ་གཉིས་དེ་སི་པོར་ཊི་སི་ག་ཅིག་ཆགས་སོང་། ད་ད་ལྟ་ང་ཚོ་དེ་བྱེད་ག་བྱེད་ན་ག་རེ། Account. Department. This one. Okay, yes, account department. འདི་བར་ལ་ཊེག་ཅིག་རྒྱབ་རོགས། རྒྱབ་ཤ་ཅིག་དེ་ལས་སོང་། ད་ལྷན་རྒྱས་ཚོ། ད་འདི་བརྙན་ཐུང་འདི་ནང་ལ་ངེད་ཀྱིས་དེ་ལིསི་བེད་སྤྱོད་བྱེད་མང་ཤོས་དེ་གཉིས་བྱས། དེ་ནས་ཨ་ནི་དེ་ཌེ་ཕི་ནི་ཤན་ལིསི་དེ་རེད་པ། ལིསི་གསུམ་ཡོད་རེད་ད་HTML་ནང་ལ། ད་རང་གཅིག་བྱས། ད་འདི་དང་པོ་སུབ་བཞག་པ་ཌེ་ཕི་ནི་ཤན་ལིསི་དེ། ད་རོ། ད་འདི་ཆེད་ལ་ལིང་ཀི་བཏང་ཡིན་ད་རོ། ང་ཚོ་ལིང་ཀི་འདི་གལ་ཆེན་པོ་ག་ཅི་རེད་ལབ་ན། ལིང་ཀི་མེད་ན་རོ་ཝེབ་པེ་ཇི། ཝེབ་སའིཊ་པེ་ཇི་པེ་ཇི་ཡོད་ར་ཕར་ཚུར་ལིང་ཀི་བྱེད་ཐུབ་ཀྱི་མ་རེད། ཕར་ཚུར་འགྲོ་ཐུབ་མ་རེད། ནེ་བི་གེ་ཊི་བྱེད་ཐུབ་མ་རེད་ང་ཚོ་ཡོད། ཨ་ནི་ལིང་ཀི་འདི་མེད་ན་རོ་པེ་ཇི་གཅིག་ཁོ་རང་ནང་ལོགས་ལ་ཚང་མ་བཟོ་བྱེད་ཀྱི་རེད་རོ། བྱས་ཙང་ལིང་ཀི་འདི་གལ་ཆེན་པོ་རེད་རོ། ད་ལིང་ཀི་འདི་ང་ཚོ་HTML་ནང་ལོགས་ག་འདྲ་བརྩི་ཆོག་གོ་ལབ་ན་རོ། ཊེག་a href རོ། ཨ་ནི་སའིཊ་གི་དཔེར་ན་ཁྱོད་རང་གི་པེ་ཇི་དེ་ནི་ཀམ་པུ་ཊར་ཁོ་རང་ནང་ཡོད་ན་རོ། ད་ལྟ་ཁྱོད་སྦྱང་གི་ཡོད་ན་ཀམ་པུ་ཊར་ཁོ་རང་ནང་ཡོད་ན་ཨ་ནི་ག་རེ། ཁྱོད་དེ་བྲིས་པ་ད་རོ། དཔེར་ན་དེ་བྲིས་ས་བྲིས་པ་ད་ལམ་སང་དེ་སླེབས་འདུག་བ་ལ། ཝིན་ཌོ་སི་འགྲོ་ན་དཔེར་ན་ཌྲིམ་ཝི་ཝར་ནང་ལས་ཀ་བྱེད་ཀྱི་ཡོད་ན་རོ། ཁོ་རང་ཁོ་རང་བྷ་རའུ་ཛར་ནང་སླེབས་ཨོབ་ཤན་ཁོ་རང་། གལ་སྲིད་བྷ་རའུ་ཛར་ནང་མ་སླེབས་ན་རོ། ཁྱོད་རང་ཕའིལ་དེ་ལོ་ཀེ་ཊི་བྱས། པོ་རོ་པར་ཊིས་ནང་འགྲོ། ཕའིལ་གྱི་པཱཐ་དེ་ཀོ་པི་བྱས། ད་ག་རང་པེ་སི་བྱེད། འདི་ག་ལ་འོ་ན་ཁ་བྱང་འདིར་ད། ཕའིལ་ཁྱོད་ལིང་ཀི་བྱེད་ས་བྱོས་ར་འདིར་ད། བྱེད་ས་དེ། བྱེད་ས་འདིར་ད། ད་ནི་ང་ཚོ་དེ་ནས་ཕར་ཕྱོགས་ལ་ལིང་ཀི་བྱས་ར། འོ་དེ་ཕར་ཕྱོགས་ག་ཅིག་ཁ་བྱང་དེ་འདི་ན་བླུགས། ས་ཆ་ག་བ་ལ་ཡོད་མེད་བྱོས་ར། ད་དཔེར་ན་བྱས་ན་ངེད་ཀྱི་for example་ང་ཚོ་གུ་གལ་ལ་ལིང་ཀི་བྱས་ན་ཨེག་ཛམ་པལ་དཔེ་མཚོན་བྱས་སོང་ར། དེ་བྱས་ས་https་ར། www.google.com བྱས་ས། དེ་བྱས་ལ། Let's try Google link as of now. This got Google བྱས་ཤག་ད་ནི་ང་ཚོ་ག་རེ་ག་བཤད་བསྡད་ཡོད་རེད། ནང་སྲིད་ཀྱི་སྐད་བཤད་བསྡད་ཡོད་ར། ནང་སྲིད་ཀྱི་ད་གུ་གལ་ཁ་བྱང་དེ་གུ་གལ་ཆགས་ཤག་ར། Welcome to CTA website. འགྲིག་སོང་། ཨ་འདི་ཊེག་འདི་ཀློ་སི་བཏང་དགོས་རེད་ད། ཨེང་ཀར་ཊེག་ལབ་འདི་ལ་ར། ལིང་ཀི་འདི་རི་ཕི་རེཤ་དེ་ལས་སོང་། ད་ངས་འདི་མནན་པ་ད་ག་པར་འགྲོ་གི་རེད། དེ་ཁ་བྱང་ག་པར་འདུག་འགྲོ་ས་དེ་གུ་གལ་རེད་དོ། འགྲོ་ས་དེ་གུ་གལ། བེག་བཏང་རོགས། ད་དེ་ང་ཚོ་ད་ལྟ་ག་ལ་ག་རེད། གུ་གལ་ལ་འགྲོ་སོང་། ད་ང་ཚོ་པེ་ཇི་ད་ག་རང་ལ་འགྲོ་སོང་། ད་དེ་དེ་ནས་པེ་ཇི་ཊེབ་གསར་པ་ལ་ཊེབ། སྒོ་གསར་པ་ལ་ཁ་ཕྱེ་དགོས་ཡིན་ན་རོགས། ཨ་ནི་དེ་པར་དེ་ལ་ཁ་ཕྱེ་དགོས་རེད། Target is equal to blank. སེབ་བྱས་སོང་། ད་ག་ཅིག་རེད། ཁོ་ལམ་སང་འདི་མནན་པ་ད་ས་ཕར་ཕྱོགས་ལ་འགྲོ་གཞན་པ་ལ། This one འདི་རི་ཕི་རེཤ་བྱེད་མོ་ར། This one སྒོ་ནས་ཅིག་ཁ་ཕྱེ་ར། ཨ་ལས་སོང་། འདི་སེབ་ཆགས་སོང་། ད་འདི་གི་བེད་སྤྱོད་འདི་བཏང་ལོ། དེ་གསར་པ་ལ་ཁ་ཕྱེ་སོང་། འདི་རང་ཅག་དེ་ཡོད་དེ། ད་ཁ་ཕྱེ་སོང་། ད་ད་ག་ནང་བཞིན་ར། དེ་ལ་ཁ་བྱང་ག་བྲིས་རེད། དཔེར་ན་facebook.com་རེད། སོ་སོ་ག་ཅིག་ནི་གལ་སྲིད་ཝེབ་པེ་ཇི་ཡིན་ན་ནི་ཝེབ་པེ་ཇི་འགྲོ་ཡིན་ན་ནི་ཁྱོད་རང་ག་ཅིག་ག་ལིག་རེད། ཁྱོད་རང་ཕོལ་ཌར་མིང་བྱས། ཨ་ནི་སི་ལེཤ། ཨ་ནི་ཁྱོད་རང་ཕའིལ་གྱི་མིང་། དཔེར་ན་form.html། ཨ་ནི་ག་ལ་གོ་རེད། login.php་འགྲོ་གི་ཡོད། བྱས་ཙང་ལྷན་རྒྱས་ཚོ་ད་དེ་ག་ལ་གོ་རེད། HTML་ནང་ལོགས་ལ་རོ་ལིང་ཀི་བཟོ་སྟངས་དེ་འདི་རེད། དེ་འདྲ་རེད་དེ། དེ་དོ། དེ་དོ། ལིང་ཀི་བཟོ་སྟངས་ད་དེ་ལིང་ཀི་གཞན་པ་བཟོ་དགོས་ན་anchor a href is equal to www.facebook.com Facebook login བྱས་སོང་། སེབ་བྱས་སོང་། Refresh། དེ། Facebook login སླེབས་སོང་། སླེབས་སོང་། ད་འདི་བྱས་པ་ད་ག་ཅིག་རེད། ད་འགྲོ་མ་སོང་། ག་ཅིག་འགྲོ་ཡོད་མ་རེད། ང་ཚོ་འདི་པོ་རོ་ཊོ་ཀོལ་འདི་ཏག་ཏག་ཕོ་ལོ་བྱས་མ་སོང་། HTTPS། སླེབས་སོང་། Target blank། འགྲིག་སོང་། Refresh བྱས། Facebook ཁ་ཕྱེ་སོང་། ཁ་ཕྱེ་སོང་། Facebook། ལགས་སོ། ཨ་ནི་ལྷན་རྒྱས་ཚོ་བརྙན་ཐུང་འདིའི་ནང་ལོགས་ལ་རོ། ཨ་ནི་ངེད་ཀྱིས་ད་ལྟ་HTML ནང་ཐོ་བཟོ་ཡ་གཅིག་བྱས། མཉམ་དུ་ལིང་བཟོ་སྟངས་བྱོས་རོ། ཨ་ནི་འོ་དེ་ངས་འགྲེལ་བཤད་རྒྱག་དགོས་བསམ་ཟེར་རོ། ཨ་ནི་གལ་སྲིད་བརྙན་ཐུང་ཐུགས་ཕན་གསོས་ཡོད་ན་རོ། ཨ་ནི་ལའིཀ་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས་རོ། ཨ་ནི་རོགས་པ་མཉམ་དུ། ཨ་ནི་ལྷན་རྒྱས་ཚོ་ཀོ་མེན་ནང་གལ་སྲིད་ཕིཌ་བེག་འདྲ་ཡོད་ན་རོ། ཨ་ནི་དགོངས་བཞེད་འདྲ་ཡོད་ན་ཨ་ནི་ཀོ་མེན་སེག་ཤན་ནང་བྲིས་རོགས་གྱིས། ད་དེའི་རྗེས་ལ་ཨ་ནི་ང་ཚོ་བརྙན་ཐུང་རྗེས་མ་དེར་ག་རེ་བཏང་ཡིན་ན་རོ། ཨ་ནི་པར་བྱས། ཨ་ནི་ཊེ་བལ། པར་དང་ཊེ་བལ་འདི་བྱས་ཡིན་རོ། ལགས་སོ། ཨ་ནི་བརྙན་ཐུང་གསར་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།